ད་འདི་དགེ་བ་བཅུ་དང་མི་དགེ་བ་བཅུ་ཟེར་བ་རེད། དགེ་བ་བཅུ་མི་དགེ་བ་བཅུ་ཟེར་བ་རེད། ད་འདི་ག་རེ་རེད་ཟེར་སོང་ན། ད་འདི་བོད་པའི་གི་ཁྲིམས་རེད། ཁྲིམས། ཁྲིམས་ཟེར་ན་ཧ་གོ་ཡོད། ཁྲིམས། ཁྲིམས་ཟེར་ན། ཧ་གོ་ཡོད་ཡ། རྒྱལ་ཁབ་སོ་སོ་གི་ཁྲིམས་རེ་རེ་ཡོད་རེད་བ། སློབ་གྲྭ་ཁྲིམས་ཡོད་རེད། སློབ་གྲྭའི་གི་ཁྲིམས་ཟེར་ཡོད་རེད་བ། དེ་ག་འདྲས་ཟེར་རེད་ཟེར་ན། སྤྱིར་བཏང་གི་སངས་རྒྱས་ཀྱི་ཆོས་ལུགས་ལ་ཡོད་རེད། རེད་བ། སངས་རྒྱས་ནང་ཆོས་ལ་ཡོད་རེད། ཡིན་ན་ཡང་འདི་བོད་པའི་གི་ཁྲིམས་རེད། སུས་ཁྲིམས་བཟོས་རེད་ཟེར་ན། འདི་འདྲས་ཀྱི་ཁྲིམས་དེ་སུས་བཟོས་རེད། སྤྱིར་བཏང་དགེ་བ་བཅུ་དང་མི་དགེ་བ་བཅུ་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་རེད། ཡིན་ན་ཡང་འདི་ང་ཚོ་བོད་པའི་ཁྲིམས་ལ་བཟོས་རེད། ཁྲིམས་སུས་བཟོས་རེད་ཟེར་ན། ཆོས་རྒྱལ་སྲོང་བཙན་སྒམ་པོ། ལྷ་ཆོས་དགེ་བ་བཅུ་དང་མི་ཆོས་གཙང་མ་16་ཟེར་གཅིག་ཡོད་རེད། འོ་དེ་བོད་པའི་གི་ཁྲིམས་ཡིན་ད། ཁྲིམས་ལུགས་གཏན་འབེབས་བྱས་རེད། དེ་ང་ཚོ་གི་རྩ་ཁྲིམས་རེད། ང་ཚོ་གུས་བཀུར་ཞུ་དགོས་རེད། དེ་ལ་སློབ་སྦྱོང་བྱེད་དགོས་རེད། ད་རྒྱལ་ཁབ་གཅིག་ལ་ཡ་ཁྲིམས་ལུགས་མང་པོ་ཡོད་སོང་ན། ལྷ་ཆོས་དགེ་བ་བཅུ་དང་མི་ཆོས་གཙང་མ་16་ནང་ལ་མ་འདུས་པ་ཧ་ལམ་ཡོད་མ་རེད་ད། ད་དེང་དུས་ཀྱི་འཕྲུལ་ཆས་དང་ཅིག་གནམ་གྲུ་དང་མོ་ཊ་ཟེར་ཡང་འདྲ། ད་དེ་འདྲའི་དེ་གནས་སྐབས་ཡོད་མ་རེད་བ། མ་གཏོགས་ཀྱི་ད་མ་རྩ་དེ་ནང་ལ་མ་འདུས་པ་ཡོད་མ་རེད། དེ་འདྲའི་གི་ཁྲིམས་ལུགས་ཡག་པོ་ཅིག་སྔོན་མའི་གི་ད་མི་དེ་ཚོ་གི་རྣམ་དཔྱོད་བཏང་ནས་འོ་དེ་འདྲས་ཅིག་བཟོས་ཡོད་རེད། གཅིག་བྱས། ད་ད་ལྟ་དགེ་བ་བཅུ་མི་དགེ་བ་བཅུ་ཟེར་འདུག་བ། དགེ་བ་བཅུ་དེ་ང་ཚོ་གི་བོད་པའི་གི་སྔོན་མ་ཁྲིམས་ལུགས་བྱས་རེད་ལ། ནང་ཆོས་ནང་གི་ཁྲིམས་ཅིག་རེད། ད་དགེ་བ་བཅུ་བྱེད་ཐུབ་ན་དེ་དཔེ་དེ་འཛམ་བུ་གླིང་ནང་ལ་ཁྱོད་རང་འདི་ཡག་པོ་རེད་ཟེར་མཁན་མ་གཏོགས་གི་སྡུག་ཅག་རེད་ཟེར་མཁན་མི་སུ་གཅིག་སླེབས་མ་རེད། འོ་དེ་འདྲ་རེད། ཨ་ནི་དེ་ཡིན་དུས་ལ་ཡ་ད་མི་དགེ་བ་བཅུ། མི་དགེ་བ་བཅུ་པོ་འདི་ག་རེ་རེད། སྲོག་གཅོད་པ། མ་བྱིན་པ་ལེན་པ། ལོག་གཡེམ། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ། བརྣབ་སེམས། གནོད་སེམས། ལོག་པར་ལྟ་བ་དེ་མི་དགེ་བ་རེད། ད་འདི་འདྲས་བྱས་སོང་ན་ཁྱོད་རང་བྱེད་ཆོག་གི་མ་རེད་ད། ག་རེ་བྱེད་ཆོག་གི་མ་རེད་ཟེར། འདི་བྱས་སོང་ན་ཨ་ནི་ཁྱོད་རང་ལ་འབྲས་བུ་སྡུག་ཅག་ཡོང་གི་རེད། མི་གཞན་དག་ལ་གནོད་པ་ཡོང་གི་རེད། སྤྱི་ཚོགས་ལ་སྐྱིད་པོ་ཡོང་གི་མ་རེད། ཁྱོད་རང་ཕ་མ་ལ་ཡག་པོ་ཡོང་གི་མ་རེད། ཁྱོད་རང་ལ་ཡག་པོ་ཡོང་གི་མ་རེད། དེ་ཡིན་དུས་ལ་ཡ་ག་རེ་རེད། མི་དགེ་བ་བཅུ་ཟེར་བ་རེད། ད་དགེ་བ་བཅུ་ཟེར་བ་རེད། དགེ་བ་བཅུ་ཟེར་དུས་ལ་དེའི་ལྡོག་ཕྱོགས་རེད། ད་དེ་མི་དགེ་བ་བཅུ་ཡོད་བ། འོ་དེའི་ལྡོག་ཕྱོགས་རེད། ད་དགེ་བ་བཅུ་པོ་ག་རེ་རེད། མི་དགེ་བ་ནི་སྲོག་གཅོད་པ་ཟེར་དུས་མི་དགེ་བ་རེད་རེད་བ། ད་ད་ལྟ་ལ་དེའི་ལྡོག་ཕྱོགས་དེ་སྲོག་གཅོད་ཡ་ཡོད་མ་རེད་ད། སྲོག་གཅོད་ཟེར་དུས་ལ་གྲོག་མ་མི་ད་ག་རེ་ཡིན་ན་སེམས་ཅན་གཞན་དག་བསད་ཡ་ཡོད་མ་རེད་ད། གཅིག་བྱས། མ་བྱིན་པར་མི་ལེན་པ་ཟེར་དུས་རྐུ་མ་རྒྱག་ཡ་ཡོད་མ་རེད། དེ་རེད་བ། ད་རྐུ་མ་རྒྱག་ཡ་ཡོད་མ་རེད། ཨ་ནི་ལོག་གཡེམ་སྤང་བ། སྤོང་བ་ཟེར་ན། སྤང་བ་ཟེར་ན། སྤོང་བ་ཟེར་ན་ག་རེ་ཡིན་ན། མེད་པ་བཟོ་བ། བཅའ་མ་བྱེད་པ། མེད་པ་བཟོ་བ། བཅའ་མ་ཁྱོད་རང་མ་བྱེད་པ། འོ་ད་འདི་འདྲའི་སྤོང་བ་ཟེར་དུས་དཔེར་ན། སྔས་མ་ང་ཨ་རག་ཞེ་པོ་བཏུང་གི་ཡོད་ན། ཨ་རག་བཏུང་ནས་དཔེ་དེ་ད་ར་བཟི་ནས་ཞེ་པོ་བྱེད་ཀྱི་ཡོད་ན་རེད་བ། ང་ར་བཟི་ཞེ་པོ་བྱེད་ན། རྗེས་ལ་ཡང་ཨ་རག་སྤོང་བ་ཟེར་ཡོད་བ། ཨ་རག་ཟེར་ཧ་གོ་རེད་བ། ཧ་གོ་ཡོད། འོ་ཨ་རག་སྤོང་བ་ཟེར་ན་ག་རེ་ལབ་རེད། རྗེས་ལ་ཨ་རག་མི་འཐུང་བ་བྱས་ན་ཨ་རག་སྤོང་བ་རེད་བ། འོ་དེ་རེད། ད་ད་ལྟ་དེ་སྤོང་བ་ཟེར་དེ་ག་རེ་བྱས་ཡོད་རེད་ཟེར་ན་འདི། ལོག་གཡེམ་སྤོང་བ་ཟེར། ལོག་གཡེམ་སྤོང་བ་ཟེར་ན་ད་ལོག་གཡེམ་བྱེད་ཡ་ཡོད་མ། སྔས་མ་བྱེད་ཀྱི་ཡོད་ན་ད་ལྟ་ནི་བྱེད་ཡ་མེད་རེད། བུད་མེད་ལ་བརྙས་བཅོས་བཏང་ཡ་དང་འདྲ་མི་འདྲ་བྱེད་ཡ་མེད་རེད། འོ་དེ་བྱས། རྫུན་སྤོང་བ་ཟེར། ད་མི་དགེ་བ་བཅུའི་ནང་ལ་རྫུན་ཤོད་དགོས་རེད་བ། ད་ལྟ་དེའི་ལྡོག་ཕྱོགས་དེ་དགེ་བ་ལ་རྫུན་སྤོང་བ་ཟེར། སྔས་མ་རྫུན་བཤད་ཀྱི་ཡོད་ན་ཁྱོད་ནི་རྩ་བ་ཉིད་ནས་རྫུན་མི་བཤད་པ་དེ་ལ་རྫུན་སྤོང་བ་ཟེར། ད་ཕྲ་མ་སྤོང་བ་ཟེར། ཕྲ་མ་ཟེར་དུས་ཁ་སང་ཧ་གོ་ཡོད་བ། དཀྲུག་ཤིང་རྒྱག་ཡ་ཕར་ཚུར་རེད་བ། འོ་དེ་མི་བྱེད་པ་དེ་ལ་སྤོང་བ་ཟེར། ཚིག་རྩུབ་སྤོང་བ། ཚིག་རྩུབ་ཟེར་དུས་ལ་མི་གཞན་དག་ལ་ཚིག་སྡུག་ཅག་སེམས་པ་ལ་གནོད་པའི་གི་ཚིག་བཤད་ཡ་དེ་ལ་ཚིག་རྩུབ་ཟེར་བ། དེ་མི་བྱེད་པ་དེ་ལ་སྤོང་བ། ངག་འཁྱལ་སྤོང་བ། ད་འདི་དཀའ་ལས་ཁག་པོ་རེད་ད་ཡང་། ངག་འཁྱལ་ཟེར་དུས་ག་རེ་ཟེར་བ་རེད། ངག་འཁྱལ་ཟེར་ན་ངག་ག་ང་འ་འོག་ཁ་དེ་འཁྱལ་ལ་འཁྱལ། ངག་འཁྱལ་ཟེར་ན་ག་རེ་ལ་ཡིན་ན། སྐད་ཆ་འདྲ་མི་འདྲ་བཤད་ཡ། དོན་དག་ཁྱོན་ནས་ཡོད་མ་རེད། ད་དོན་དག་ཡོད་མ་རེད། དོན་དག་ཡོད་མ་རེད། གཅིག་བཤད་བཤད་དུས་རེད་བ། དོན་དག་མེད་རྒྱུ་བཤད་དེ་འདི་ངག་འཁྱལ། ཨོ་དོན་དག་ཁྱོན་ནས་མེད་རྒྱུ། ད་ང་སྣ་ཁུག་ཏོག་ཙམ་རིང་སོང་འདུག་འདི་ལས་ཐུང་ཙམ་ཡོད་ན་ཟེར་ཡ་བྱུང་། སྐད་ཆ་འདྲ་མི་འདྲ་བཤད་ནི་རེད་བ། ད་སྤྲེའུ་གསེར་རྒྱུག་ཏུ་ལྟ་དང་ཟེར་ར། ཐང་སེང་བླ་མའི་གདོང་པའི་ངོ་ཅིག་ལྟ་དང་། ད་དེ་སྒྲུང་དེ་སྙན་ཡ་ལ་ཟེར་གཅིག་བཤད་བཤད་དུ་རྦད་དེ་ཁྱོན་ནས་སྤུ་གུ་སློབ་གྲྭ་འགྲོ་མཁན་ཡིན་ན་འགྲོ་མི་བཅུག་པའི་བྱས་ནས་གཅིག་བཤད་བསྡད་སྡོད་མཁན་ཅིག་ཡོད་རེད་བ། མི་སློབ་སྦྱོང་བྱེད་དེ་བྱེད་མི། གོ་གི་མི་འདུག་གས། ག་རེ་ཡིན། རྒན་ལགས་དགའ་གི་འདུག་རྒན་ལགས་དགའ་འདུག་རྒན་ལགས་དགའ། སོང་། དེ་ལ་དེ་འདི་ལ་ག་འདི་འདུག་Nee, echt? ཨོ་དགོངས་དག་ད་ལྟ་འདི། འདི་ནས་ཆར་པ་དང་ཅིག་བྱས་སོང་། ད་ངས་ཤུགས་ཆེ་འདི་གཏོང་ཤོག་ད་དགོངས་དག་ད་ངས་མ་ཅིག་མང་པོ་བྱུང་གི་འདུག་ཨོ་དེ་འདྲས་རེད། ད་ངག་འཁྱལ་ཟེར་དུས་ད་ངག་འཁྱལ་དེ་བཤད་མེད་རེད་ད། དེ་བཤད་ཡོད་མ་རེད་ཟེར། དོན་དག་ཡོད་རེད། རྫུན་བཤད་ཡོད་མ་རེད། ངག་འཁྱལ་བཤད་ཡོད་མ་རེད། ད་དེ་མ་གཏོགས་ཡང་འདྲ་མི་འདྲ་བཤད་དུ་མགོ་སྐོར་ཞེ་པོ་བཏང་འདུག་རེད། ད་ཁ་ཤས་ཀྱིས་དཔེ་དེ་ཁྱོད་རྫོགས་ཡ་མེད་རྒྱུ་སྐད་ཆ་བཤད་ནས། དེ་ཡིན་དུས་ལ་སྐད་ཆ་མང་པོ་བཤད་བསྡད་ན་ཁྱོད་རང་དོན་དག་མང་པོ་འཕྲོ་བརླག་འགྲོ་གི་རེད་ཟེར་བ་དེ་རེད། དེའི་ཆེད་ངག་འཁྱལ་སྤོང་བ། བརྣབ་སེམས་ཟེར་ད་ངས་ཁ་སང་ལབ་ཚར་ཡིན། མི་གཞན་དག་གི་ཅ་ལག་ཡག་པོ་ཅིག་ཡོད་ཟེར་ན་ད་ཏིག་ང་ཅིག་བྱུང་ན་བསམ་བསམ་པའི་མཚན་ལ་གཉིད་མི་ཁུག་པར་ཅིག་ཡོད་རེད་བ། རེད་བ། དཔེར་ན་ངས་དཔེ་བཞག་ཡིན། ད་ལྟ་བཀྲ་ཤིས་རྣམ་རྒྱལ་ལ་ཡ་འོག་འཇུག་ཅིག་གོན་འདུག་བ། འོག་འཇུག་ཅིག་ད་ངས་ཁེ་བསམ་རེད། བཀྲ་ཤིས་རྣམ་རྒྱལ་གྱི་འོག་འཇུག་དེ་ཡག་ག་ལ་ད་དཔེ་དེ་དཀོན་མཆོག་མཁྱེན། ད་དུང་མདུན་ལོགས་གཉིས་བཏགས་འདུག་བ། དེ་ག་འདྲས་ཅིག་ང་དེ་འདྲས་ཅིག་བྱུང་ན་བསམ། མཚན་ལ་གཉིད་མི་ཁུག་ནས་རེད་བ། ད་དེ་འདྲས་བྱས་སོང་ན་ག་རེ་རེད། རྐུ་མ་རྒྱག་ཡག་གི་བསམ་བློ་བཏང་དགོས་རེད། ཨ་ནི་སོ་སོ་ལ་གཟུགས་པོ་མི་བདེ་བ་ཆགས་ཡོད་རེད། འོ་དེའི་རིགས་ལ་བྱེད་ཡ་ཡོད་མ་རེད། བརྣབ་སེམས་ཟེར་ཡ་དེ། བ་འོ་ར་ན་བཏགས་བརྣབ། བ་འོ་ར་ན་བཏགས་བརྣབ། བ་ས་བརྣབ། ས་འགྲེང་བུ་སེ་མ་སེ་སེམས། རེད་བ། བརྣབ་སེམས་དེ་བྱེད་ཡ་ཡོད་མ་རེད། འོ་དེ་འདྲས་རེད། སྤོང་དགོས། གནོད་སེམས་སྤོང་བ། ད་མི་ལ་གནོད་པ་སྐྱེལ་ཡ། ལོག་ལྟ་སྤོང་བ། ད་ལོག་ལྟ་ཟེར་དེ་ངས་ཁ་སང་ཞུས་ཚར་ཡིན་རེད་བ། ལོག་ལྟ་ཟེར་ན་ཁ་ཤས་ཀྱིས་ཨོ་སངས་རྒྱས་དཀོན་མཆོག་ཡོད་མ་རེད་ད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་ཡོད་མ་རེད་ཟེར་ཡ་བྱུང་། ད་ལས་རྒྱུ་འབྲས་ཟེར་ཡ་དེ་ཡོད་མ་རེད། དགེ་བ་ཟེར་ཡ་དེ་ཡོད་མ་རེད། མི་དགེ་བ་ཟེར་ཡ་དེ་ཡོད་མ་རེད་ཟེར་ཡ་དེ་བསམ་བློ་དེ་ཨ་ནི་མེད་པ་བཟོ་དགོས་རེད་ཟེར། འོ་དེ་རེད། ད་མི་དགེ་བ་བཅུ་གི་ལྡོག་ཕྱོགས་དེ་དགེ་བ་བཅུ་རེད། ད་ཁྱོད་རང་གིས་མི་དགེ་བ་བཅུ་དེ་ཕར་གཡུགས་ནས་དགེ་བ་བཅུ་དེ་དུས་རྟག་པར་རེ་ཞིག་ལག་ལེན་བྱེད་དགོས་རེད་ཟེར་བ་རེད། དགེ་བ་བཅུ་པོ་དེ། དགེ་བ་བཅུ་པོ་དེ་ལག་ལེན་བྱས་སོང་ན་ཁྱོད་རང་མདུན་ལམ་ཡག་པོ་ཡོད་རེད། མི་ཚེ་སྐྱིད་པོ་ཡོད་རེད། འོ་དེ་འདྲས་ཡོད་རེད། འོ་དེ་གཅིག་བྱས། འབྲས་བུ་ད་དགེ་བ་ཟེར་དུས་ག་རེ་ཟེར། འབྲས་བུ་བདེ་བ་འབྱུང་བའི་ལས་ལ་དགེ་བ་དང་། འབྲས་བུ་ཟེར་དུས་ལ་སློབ་སྦྱོང་བྱས་པའི་འབྲས་བུ་ཡོད་ར། འོ་དེ་འདྲས་ཡག་པོ་བྱུང་ན་སློབ་སྦྱོང་ཟེར་ག་རེ་རེད། སྤྱིར་བཏང་འབྲས་བུ་ཟེར་ན་སློབ་སྦྱོང་གི་འབྲས་བུ་དང་སྤྱོད་པ་ཡག་པའི་འབྲས་བུ་ཟེར་གཅིག་ཡོད་རེད་བ། འོ་འབྲས་བུ་ཟེར་དུས་འོ་དེ་ཟེར་བ་རེད། ད་འབྲས་བུ་བདེ་བ་ཟེར་དུས་འབྲས་བུ་དེ་འདྲས་སོ་སོ་སྤྱོད་པ་ཡག་པོ་བྱས། ཨ་ནི་ཅིག་མི་གཞན་དག་ལ་ཕན་ཐོགས་དེ་འདྲས་ཅིག་སོ་སོ་ལ་ཡ་དགའ་པོ་བྱུང་ཡག་དང་མི་གཞན་དག་ལ་དགའ་པོ་བྱུང་ཡག་དེ་འདྲས་ཀྱི་ལས་ཀ་ལས་ཀྱི་ཡོད་ན་དེ་ལ་དགེ་བ་ཟེར་དགོས་རེད། འབྲས་བུ་སྡུག་བསྔལ་བྱུང་བའི་ལས་ལ་མི་དགེ་བ་ཟེར་དགོས་རེད་ཟེར། ད་ག་འདྲ་ཅིག་ལ་དགེ་བ་ཟེར་དགོས་རེད། ག་འདྲ་ཅིག་ལ་མི་དགེ་བ་ཟེར་དགོས་རེད་ཟེར་ན་འདི་ཟེར་དགོས་རེད་ད། མི་དགེ་བ་ཟེར་དུས་ག་རེ་ཟེར། མི་གཞན་དག་ལ་གནོད་པ་སྐྱེལ་ནས་ཨ་ནི་དེས་མི་གཞན་དག་གི་སེམས་ནང་ལ་ཡ་སྡུག་བསྔལ་བྱུང་ཡག་དང་དེ་འདྲས་བྱུང་སོང་ན། རེད་བ། ཨ་ནི་དེ་ལ་ཁྱོད་རང་མི་དགེ་རེད་ད། ཁྱོད་རང་སྤྱོད་པ་ངན་པ་འཁྲབ། ཨ་ནི་ཕ་མ་དེའི་གི་འབྲས་བུ། རེད་བ། ཁྱོད་རང་སྤྱོད་པ་ངན་པ་འཁྲབ་པའི་གི་འབྲས་བུ། ཕ་མ་གཉིས་ལ་སེམས་ལ་མི་སྐྱིད་པ་ཆགས་ཡག་དང་། ཨ་ནི་ཁྱོད་རང་གི་གྲོགས་པོ་གྲོགས་མོ་མི་སྐྱིད་པ་ཆགས་ཡག་འོ་དེ་ཚོ་ཆ་ཚང་མི་དགེ་བ་རེད་ད་ཟེར་བ་རེད། འོ་དེ་རེད། ད་མི་དགེ་བ་ཡིན་སྟངས་ག་འདྲས་རེད་ཟེར་ན། དཔེར་ན་ང་ཚོ་འཛམ་བུ་གླིང་ལ་ཡ་ག་རེ་སྦྱོང་དགོས་རེད་ཟེར་སོང་ན། དེང་སང་དམག་སྒང་ལ་སྦྱང་དགོས་རེད་ད། དམག་སྒང་ལ་ཞེ་པོ་སྦྱང་དགོས་རེད། གནམ་གྲུ་བཏང་དགོས་རེད། མདེའུ་བཟོ་དགོས་རེད། མེ་མདའ་བཟོ་དགོས་རེད། བཟོ་དགོས་རེད། དེའི་གི་འབྲས་བུ་དེ་ག་རེ་ཡོད་རེད། མེ་མདའ་ག་པར་རྒྱག་ཡ་རེད། མི་བསད་ཡ་རེད་ད། ཕལ་ཆེར་དེ་ཡི་བཟོ་ནི་བཟོ་རྒྱུ་རེད། དེ་ཡིན་དུས་ལ་དེ་མི་དགེ་བ་བྱུང་རེད་ད། དེ་ག་འབྲས་བུ་དེ་སྡུག་བསྔལ་བྱུང་བ་རེད། སྡུག་བསྔལ་ག་འདྲས་རེད། མི་ཕར་ཕྱོགས་བསད་ཀྱི་རེད་བ། ཡང་མིན་ན་རྐང་པ་ལག་པ་བཅག་གི་རེད་བ། ཡང་མིན་ན་ཡར་ལངས་ཡག་མེད་རྒྱུ་བཟོ་ཡི་རེད་བ། དེ་མི་སྡུག་བསྔལ་བཟོ་རེད་བ། དེ་ཡིན་དུས་ཨ་ནི་ཁྱོད་རང་དེ་མེ་མདའ་བཟོ་ཡ་ཆང་མདའ་ཅིག་བསམ་བློ་སྡུག་ཅག་བཏང་བའི་གི་འབྲས་བུ་ཆ་ཚང་མི་དགེ་བ་རེད། ད་དགེ་བ་དང་མི་དགེ་གཉིས་ཧ་གོ་སོང་ངས། ཧ་གོ་སོང་རྒན་ལགས། ཧ་གོ་སོང་ད་དེ་ཧ་གོ་དགོས་ད། ཧ་གོ་མ་སོང་ན་ང་ཡང་བསྐྱར་ཅིག་ལབ་རོགས་བྱེད་དགོས་ཀྱི། ཁྱོད་རང་གིས་འགྲེལ་བཤད་ཡང་བསྐྱར་ཅིག་རྒྱོབ་ཟེར་ན་ང་འགྲེལ་བཤད་རྒྱག་གི་ཡིན། རེད་བ། ཧ་གོ་མཁན་བྱུང་མི་གོ་མཁན་བྱུང་སོང་ངས། ད་ཡང་བསྐྱར་ཅིག་ཞུ་གི་ཡིན་རེད་བ། མདོར་བསྡུས་ན་ག་རེ་ཟེར་དགོས་རེད་ཟེར་ན། དགེ་བ་ཟེར་ན། ཁྱོད་རང་སྤྱོད་པ་ཡག་པོ་བྱེད། སྤྱོད་པ་ཡག་པོ་དང་། ཨ་ནི་ཅིག་མི་གཞན་དག་ལ་ཕན་པའི་གི་བསམ་བློ་དང་བཏང་ནས་ལས་ཀ་གང་བྱེད་པའི་གི་འབྲས་བུ། བྱས་པའི་རྗེས་ལ་མི་གཞན་དག་ལ་དགའ་བ། སེམས་ལ་དགའ་བ་སྐྱེ་ཡ་དང་སོ་སོ་ལ་སྐྱིད་པོ་བྱུང་ཡ་དང་། སྐྱིད་པོ་ཡོང་ཡ་དང་སྤྱི་ཚོགས་ལ་སྐྱིད་པོ་ཡོང་ཡ་དེ་ཚང་མ་ག་རེ་རེད། དགེ་བ་ཟེར་ཡ་དེ་རེད། དགེ་བ་ཟེར་དེ་དེ་རེད། ད་སྡིག་པ་ཟེར་དེ་ག་རེ་རེད་ཟེར་སོང་ན། ཁྱོད་རང་གི་སྤྱོད་པ་ངན་པོ་བྱས་སོང་ན་དེའི་གི་འབྲས་བུ། རེད་བ། སྤྱོད་པ་ངན་པོ་བྱས་ན་འབྲས་བུ། ཕ་མ་ལ་མི་སྐྱིད་པ། གྲོགས་པོ་གྲོགས་མོ་ལ་མི་སྐྱིད་པ། ཨ་ནི་ཁྱོད་རང་སྤྱོད་པ་ངན་པོ་ཞེ་པོ་བྱས་སོང་ན། རེད་བ། དཔེར་ན་ཨ་རིའི་ཁང་པ་གཉིས་གཏོར་སོང་ཨ། དེའི་གཏོར་དུས་འབྲས་བུ་དེ་ག་རེ་ཆགས་སོང་ཟེར་ན། ཨ་རི་ལ་མི་སྐྱིད་པ་བཟོས་རེད། གཏོར་མཁན་ལ་མི་སྐྱིད་པ་ཆགས་རེད། ཨ་ནི་ཁོ་རང་གི་གཏོར་མཁན་དེ་གི་གྲོགས་པོ་དང་ཆ་ཚང་མ་སྐྱིད་པ་བཟོས་རེད། དེ་ལ་སྡིག་པ་ལབ་དགོས་རེད། འོ་སྤྱོད་པ་ངན་པའི་གི་འབྲས་བུ་ཆ་ཚང་ལ་སྡིག་པ་ལབ་དགོས་རེད། འོ་དེ་ཡིན་དུས་ལ་ད་དགེ་བ་དང་སྡིག་པ་ཧ་གོ་སོང་ཨ། ནམ་རྒྱུན་ལ་ཨོ་དགེ་བ་ཡོད་རེད་ད་ཟེར་དུས། ཅིག་ག་རེ་ཟེར་དགོས་རེད། ཨ་ནི་ལྷ་ནང་ཅིག་དང་ཡང་ཅིག་དེ་ཚོ་ཀུ་ཤུ་ཤུ་ཟ་ཡ་དེ་འདྲ་ཡ་མ་རེད་རེད་བ། སྡིག་པ་ཡོད་རེད་ཟེར་དུས་ཡང་སྡིག་པ་འོ་ཟེར་དུས་སའི་འོག་ལ་ལྷུང་འགྲོ་ཡ་བྱུང་ཅིག་དང་ཆུའི་ནང་ལྷུང་འགྲོ་ཡ་བྱུང་དེ་འདྲའི་བསམ་བློ་བཏང་ཡ་མེད་རེད། ད་དགེ་བ་སྡིག་པ་ཟེར་དུས་ལ་ཁ་ཚ་དགོས་གཏུགས་ཀྱི་སོ་སོ་གི་བསྡད་ས་གཡས་གཡོན་ལ་ད་གནོད་པ་སྐྱེལ་དུས་ན་ཨ་ནི་ཁྱོད་རང་སྡིག་པ་རེད། ད་དེ་ཚོ་ཆ་ཚང་སྡིག་པ་རེད། དགེ་བ་ཟེར་དུས་ཨ་ནི་ཁྱོད་རང་གི་བསྡད་ས་དང་ཁོར་ཡུག་དང་མི་རབས་དང་ཕ་མ་དང་ཚང་མ་ལ་ཡ་སེམས་སྐྱིད་པོ་བཟོ་ཐུབ་ཡ་དང་སྤྱི་ཚོགས་ལ་ཕན་པ་དང་ཞབས་ཞུ་དང་བསམ་བློ་ཡག་པོ་བཏང་བྱེད་ཐུབ་མཁན་ཆ་ཚང་དགེ་བ་རེད། འོ་ད་དགེ་བ་མི་དགེ་ཟེར་དེ་འདྲས་རེད། འོ་དེ་བྱས། ད་དེ་ནས་མར་འགྲོ་གི་ཡིན་ད་ང་། འོ་དེ་བྱས། ད་གཞུག་གུ་ལ་ཡ་དྲི་བ་བཏང་གི་རེད། ག་འདྲ་ཅིག་ལ་དགེ་བ་ཟེར་དགོས་རེད་ཟེར་ན། འབྲས་བུ་བདེ་བ་འབྱུང་བའི་ལས་ལ་དགེ་བ་ཟེར་དགོས་རེད། འབྲས་བུ་སྡུག་བསྔལ་འབྱུང་བའི་ལས་ལ་མི་དགེ་བ་ཟེར་དགོས་རེད། ད་དེ་འདྲའི་དགེ་བ་དང་མི་དགེ་བ་ལ་མཐའ་ཡས་པ་ཡོད་ཀྱང་ཟེར། ད་དགེ་བ་དང་མི་དགེ་ལ་མཐའ་ཡས་པ་ཡོད་རེད་རེད་བ། མི་དགེ་ལ་དཔེར་ན་འདིའི་ནང་ལ་མི་ལ་རྡུང་རྒྱག་གཞུས་པ་ཟེར་དེ་འདྲས་ཡོད་མ་རེད་རེད་བ། མི་ལ་རྡུང་རྒྱག་ཅིག་གཞུས་ན་མི་དགེ་བ་རེད། ག་རེ་རེད་ཟེར་ན་མི་དེ་ཕར་འགྲོ་སྐྱིད་པོ་ཡོང་མ་རེད་བ། འོ་དེ་མི་དགེ་བ་རེད། འོ་དེ་འདྲས་ཅིག་ད་མང་པོ་ཡོད་རེད་ཟེར་དགེ་བ། སྤྲང་པོ་ཅིག་ལ་བག་ལེབ་ཅིག་སྤྲད་ན་ཡང་ཁོ་དགའ་པོ་བྱུང་གི་རེད་གཞན་དག་དེ་ལ། དེ་དགེ་བ་རེད། ད་འདིའི་ནང་ལོགས་ལ་ཡ་དགེ་བ་བཅུའི་ནང་ནས་སྤྲང་པོ་ལ་བག་ལེབ་སྤྲད་པ་ཟེར་མི་འདུག་བ། ཡིན་ན་ཡང་དགེ་བ་དང་མི་དགེ་མང་པོ་ཡོད་རེད། ད་དོན་དག་མདོར་བསྡུས་ཅིག་བཤད་སོང་ན། དགེ་བ་བཅུ་ཟེར་ཡ་དེའི་ནང་ལ་མ་འདུས་པའི་དགེ་བ་གཅིག་ཡོད་མ་རེད་ཟེར་བ་རེད་ད། འདིའི་ནང་མེད་འཇོག་གི་དགེ་བ་ཡོད་མ་རེད། འདིའི་ནང་ལ་མེད་འཇོག་ལ་སྤྱི་ཚོགས་ལ་ཨ་ནི་ཡག་པོ་སྒྲུབ་དགོས་ཟེར་གཅིག་ཡོད་མ་རེད་ད་ཁྱོད་རང་། འདིའི་ནང་མེད་འཇོག་གཅིག་ཡོད་མ་རེད། འོ་དེ་རེད། ད་དེ་འདྲའི་བཅུ་འདུག་རེད་བ། འདི་འདྲའི་བཅུ་འདུག་དགེ་བ་བཅུ་ཟེར་གཅིག་འདུག་ད་དགེ་བ་བཅུ་གཅིག་འདུག་དགེ་བ་བཅུ་པོ་འདི་ད་ག་ནས་ཡོང་གི་རེད་ཟེར་ནི། ཡོང་ས་དེ་ག་ནས་ཡོང་གི་རེད་ཟེར་ན། དེ་དག་འབྱུང་བའི་སྒོ་ནི་ལུས་ངག་ཡིད་གསུམ་ཡིན། ད་འདིའི་བཅུ་པོ་འདི་ག་ནས་ག་ནས་ཡོང་གི་རེད་ཟེར་ན། ལུས་ངག་ཡིད་གསུམ་ནས་ཡོང་གི་རེད། འོ་དེ་རེད། ད་ཟེར་ག་ཁྱོད་རང་། དཔེར་ན། དགེ་བ་བཅུ་པོ་འདི་ལུས་ཀྱི་སྒོ་ནས་དགེ་བ་བྱུང་དགོས་རེད། ངག་གི་སྒོ་ནས་དགེ་བ་བྱུང་དགོས་རེད། ཡིད་ཀྱི་སྒོ་ནས་དགེ་བ་བྱུང་དགོས་རེད། ད་འདི་རེད། ད་ལུས་ཀྱི་དགེ་བ། ད་དགེ་བ་བཅུ་ཡོད་བ་བགོ་བཤའ་བརྒྱབ་རེད། ལུས་ལ་ག་ཚད་ཡོད་རེད་ཟེར་ན་ལུས་ལ་དགེ་བ་གསུམ་ཡོད་རེད་ད་ཟེར་བ་རེད། ད་སྲོག་གཅོད་སྤང་བ་ཟེར་བ་དེ་རེད། ད་རེས་སྒང་ལ་ཡ། གསུམ་ཡོད་བ། གསུམ་ནང་ནས་དང་པོ་སྲོག་གཅོད། སྲོག་མི་གཅོད་པ། མ་བྱིན་པ་ལེན་པ། ལོག་གཡེམ་སྤང་བ་ཟེར་དེ་ལུས་ཀྱི་དགེ་བ་རེད། འདི་ཚོ་ཆ་ཚང་ལུས་པོ་འགུལ་སྐྱོད་བཏང་ནས་བྱེད་ཡ་རྐྱང་རྐྱང་རེད་བ། དེ་ཡིན་དུས་ལུས་ཀྱི་དགེ་བ་ཟེར་བ་རེད། ཡ། དཔེར་ན། མི་བསད་དགོས་ཡོད་ན་གཟུགས་པོ་འགུལ་སྐྱོད་བཏང་དགོས་རེད་བ། ཨ་ནི་དེ་ག་ནང་དུད་འགྲོ་ཟེར་ནི་རྟ་དང་བོང་གུ། དུད་ཟེར་དུས་གུག་གུག་བྱས་ནས་རྐང་ལག་བཞི་བཙུགས་ནས་འགྲོ་མཁན་ཅིག་འདུག་བ། དེ་ལ་དུད་འགྲོ་ཟེར་གི་རེད། འོ་དུད་འགྲོ་བསད་དགོས་ཀྱི་ཡོད་ན་འདྲ། ཨ་ནི་འབུ་གྲོག་མ་བསད་དགོས་ཀྱི་ཡོད་ན་འདྲ། ག་རེ་བསད་དགོས་ཀྱི་ཡོད་ན་ཨ་ནི་གཟུགས་པོ་འགུལ་སྐྱོད་བཏང་ནས་བསད་ཀྱི་ཡོད་རེད་བ། འོ་དེ་རེད། དེ་ཡིན་དུས་ལ། དེ་མི་བྱེད་པ་ཚུན་ཆད་ཀྱི་སྲོག་གཅོད་སྤོང་བ་ཟེར་དུས་ད་བསད་ཀྱི་མིན་ཟེར་ཡ་དེ་ལུས་ལ་དགེ་བ་རེད། སོ་སོའི་གཟུགས་པོ་ལ་དགེ་བ་ཆགས་དགོས་རེད། རེད་བ། སྤྱིར་བཏང་དེ་དགེ་བ་རེད་ལ་གཟུགས་པོ་གི་དགེ་བ་རེད། ད་གཞན་གྱི་ཁབ་སྐུད་ཙམ་ཡང་འཕྲོག་པ་དང་རྐུ་བ་སོགས་སྤོང་བ་ཟེར་དུས་ལ་འདི་ལ་མ་བྱིན་པ་ལེན་པ་ཟེར་ཅིག་ཡོད་བ། དེར་གཉིས་པ་འདི་མ་བྱིན་པ་ལེན་པ་ཟེར་འདྲ། མ་བྱིན་པ་ལེན་པ་ཟེར། མ་བྱིན་པ་མི་ལེན་པ་ཟེར་ཅིག་འདུག་བ། འོ་དེ་རེད། མ་བྱིན་པ་མི་ལེན་པ་ཟེར་ན་རྐུ་མ་མི་རྒྱག་པ་ཟེར་བ་རེད། ད་གཞན་གྱི་དངོས་རྫས་ཁབ་སྐུད་ཡན་ཆད་མི་རྐུ་བ་ཟེར་འདུག་བ། གཞན་དག་གི་ཨ་ནི་དངུལ་ཆས། ཅ་ལག་ཁབ་དང་སྐུད་པ། ཡན་ཆད་ལ་ཁབ་སྐུད་པ་ཟེར་དེ་ཆུང་ཆུང་རེད་བ། འོ་ཆུང་ཆུང་ཁབ་ཡན་ཆད་ལ་རྐུ་མ་རྒྱག་ཡ་ཡོད་མ་རེད་ཟེར་དེ་ག་རེ་རེད་ཟེར་ན་མ་བྱིན་པ་མི་ལེན་པ་དེ་བྱས། དེ་ནས་རང་གི་བཟའ་ཟླ་མ་ཡིན་པ་སོ་སོ་གི་ཁྱོ་ག་ཡིན་ན་འདྲ་སྐྱེ་དམན་མ་ཡིན་པ་ཡིན་ན་འདྲ། འོ་དེ་འདྲ་མ་ཡིན་པའི་མི་གཞན་དག་ལ་འབྲེལ་བ་བྱེད་ཡ། སྐྱེ་དམན་གཞན་དག་ལ་འབྲེལ་བ་བྱེད་ཡ། འོ་དེ་འདྲ་བྱེད་ཡ་གཅིག་དང་། ཨ་ནི་དགོན་པ་དང་། མཆོད་རྟེན་དང་། དཔེ་ཆ་དང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་སོགས་ཀྱི་དྲུང་ལ་ཡ། འཁྲིག་སྤྱོད་སྤང་བ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་པར། ཨ་ནི་མཆོད་རྟེན་དང་། དགོན་པ་དང་། འོ་དེ་ཚོ་མདུན་ལ། ཁྱོད་རང་ལ་ཡ་ཚུལ་མིན་གྱི། ད་སྤྱོད་པ་སྡུག་ཅག་དེ་བྱེད་ཡ་ཡོད་མ་རེད། ཨ་ནི་རང་གི་བཟའ་ཟླ་མ་ཡིན་པ་རང་གི་ སྐྱེ་དམན་མ་ཡིན་པ་རང་གི་ཁྱོ་ག་མ་ཡིན་པའི་མི་གཞན་དག་ལ་ཨ་ནི་འདྲ་མི་འདྲ་བྱེད་ཡ་དེ་ཚོ་ཨ་ནི་ག་རེ་རེད། དེ་འདྲས་བྱས་སོང་ན་ལོག་གཡེམ་ཟེར་བ་རེད། ད་དེ་བྱེད་ཡ་ཡོད་མ་རེད་ཟེར་བ་རེད། དེ་མི་བྱེད་པའི་ག་རེ་རེད། དེ་ག་རེ་བཀག་གི་འདུག་ཟེར་ན། དཔེ་མེད་ལ་བཀག་གི་རེད། དེ་འདྲས་བྱས་སོང་ན་སོ་སོ་གི་ནང་མི་ཁྱིམ་མཚེས་ལ་སྐྱིད་པོ་ཡོད་མ་རེད་ལ། ཨ་ནི་མཐའ་མ་ནམ་རྒྱུན་སོ་སོ་བཙོན་ཁང་ནང་འགྲོ་ཡག་གི་ཆགས་ལས་ཉེན་ཁ་ཡོད་རེད་བ། འོ་དེ་ཡིན་དུས་དེ་འདྲས་བྱེད་རྒྱུ་ཡོད་མ་རེད། ཨ་ནི་སོ་སོ་བསྡད་ས་ཡིན་ན་སོ་སོ་རང་གི་དེ་ཨ་ནི་བཟའ་ཟླ་ལ་རང་བསམ་བློ་བཏང་ནས་བསྡད་དགོས་རེད། ཨ་ནི་དགོན་པའི་ནང་ལ་འདྲ་མི་འདྲ་བྱེད་ཡ་མེད། མཆོད་རྟེན་དྲུང་བྱེད་ཡ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ལ་སྐུ་མདུན་དེ་འདྲའི་འདྲ་མི་འདྲ་བྱས་སོང་ན་ཁྱོད་རང་སྡིག་པ་ཚབས་ཆེན་པོ་ཡོད་རེད། འོ་དེ་རེད། ད་འདི་ཆ་ཚང་བྱེད་པ་ལ་གཟུགས་པོ་འགུལ་སྐྱོད་བཏང་དགོས་རེད་བ། དེ་ཡིན་དུས་དེ་ཚོ་མི་བྱེད་པ་ལ་ལུས་ཀྱི་དགེ་བ་གསུམ་ཟེར། ད་གཟུགས་པོའི་ཐོག་ནས་དགེ་བ་གསུམ་དེ་རེད། དེ་བྱས། ད་ངག་གི་དགེ་བ་བཞི། ད་ད་རེས་10་ཡོད་བ། 10འི་ནང་ནས་གསུམ་འགྲོ་ཚར་སོང་ང་། གསུམ་པོ་དེ་སྲོག་མི་གཅོད་པ། མ་བྱིན་པ་མི་ལེན་པ། ལོག་གཡེམ་སྤང་བ་ཟེར་དེ། དེའི་གསུམ་པོ་དེ་ལུས་ཀྱི་དགེ་བ་གསུམ་རེད། ད་ངག་ལ་རེ་རེ། རྫུན་སྤོང་བ། རྫུན་བཤད་ཡ་ཡོད་མ་རེད། ངག་ཟེར་དེ་སྐད་ཆ་རེད་བ། ཕྲ་མ་སྤང་བ། ཕྲ་མ་ཕར་ཚུར་དཀྲུག་ཤིང་རྒྱག་ཡ་ཡོད་མ་རེད། ཚིག་རྩུབ་བཤད་ཡ་ཡོད་མ་རེད། ངག་འཁྱལ་བཤད་ཡ་ཡོད་མ་རེད་ཟེར་དེ། བཤད་ཡ་ཡོད་མ་རེད་ཟེར་དེ་ངག་རེད་བ། ངག་ཟེར་དེ་སྐད་ཆ་བཤད་སྟངས་དགོས་རེད་བ། འོ་དེ་རེད། ད་ངག་གི་དགེ་བ་བཞི། གཞན་ལ་མགོ་སྐོར་བའི་རྫུན་སྨྲ་བ་སྤོང་བ་ཟེར། གཞན་དག་ལ་མགོ་སྐོར་གཏོང་ཡ་གི་རྫུན་བཤད་ནས་རེད་བ། ད་རྫུན་བཤད་ཡ་འདྲ་མི་འདྲ་ཡོད་རེད་བ། འོ་རྫུན་བཤད་ཡ་ཡོད་མ་རེད། ཕན་ཚུན་བར་དཀྲུག་པའི་བསམ་པ་ཕྲ་མ་སྤོང་བ་ཟེར། ཕན་ཚུན་ལ་དཀྲུག་ཤིང་གི་བསམ་པ་སྤོང་བ། རེད་བ། ད་ངས་ཁ་སང་ལབ་ཚར་ཡིན། ཕྲ་མ་ཟེར་དེ་དཀྲུག་ཤིང་ལ་འགྲོ་གི་ཡོད་རེད། ཨ་ནི་གཞན་གྱི་སེམས་ལ་ཕོག་པའི་ཚིག་རྩུབ། གཞན་གྱི་སེམས་ལ་ན་ཟུག་གཏོང་དགོས་ལས་ཀྱི་ཚིག་དེ་འདྲས་བེད་སྤྱོད་བཏང་ཡ་ཡོད་ར། མི་ཁ་ཤས་ཀྱིས་སྡུག་ཅག་དེ་འདྲས་བཏང་གི་འདུག་བ། མི་སེམས་ག་རེ་གནོད་ན་དེ་ལབ་ཐུབ་འདུག་བ། ཀྱེ་མིག་མེད་རྒྱུ་ཟེར་འདྲ། རྐང་པ་མེད་རྒྱུ་ཟེར་འདྲ། ད་ག་རེ་གནོད་ན་ལབ་ཐུབ་འདུག་བ། འོ་དེ་ཚོ་ལ་ཚིག་རྩུབ་ཟེར་བ་རེད། འོ་ཚིག་རྩུབ་དེ་སྤོང་ཡག་དེ་ངག་གི་དགེ་བ་རེད། དགོས་མེད་ཀྱི་གཏམ་འཆལ་སྣ་ཚོགས་བརྗོད་པའི་ངག་འཁྱལ། ངག་འཁྱལ་ཟེར་བ་དེ་རེད་ད། ཁྱོན་ནས་དོན་དག་མེད་པའི་གཏམ་འཆལ་ཟེར་དེ་དཀྲོག་གཏམ་ཡིན་པའི་བཟོ་འདྲ་རེད་བ། དེ་མ་ཡིན་པའི་བཟོ་འདྲ། དཀྲོག་གཏམ་རེད་ལབ་ས་ལབ་ན་དེ་མ་ཡིན་པ་འགྲོ། ད་གཅིག་བཤད་བཤད་དུས་མི་ཆ་ཚང་གཅིག་ཉན་དགོས་ཡ་ཅིག་སྙན་པོ་བཤད་ནས་དུས་ཚོད་བཀག་འགྲོ། དོན་དག་ཁྱོན་ནས་མེད་པའི་དུས་ཚོད་བཀག་ནས་གཅིག་ལབ་ཡ་གཅིག་ཡོད་ར། དེ་སྤོང་དགོས་རེད། ད་ངག་གི་སྒོ་ནས་བཤད་ཡོད་རེད། ངག་སྒོ་ནས་ཁྱོད་རང་རྫུན་བཤད་རྒྱུ་ཡོད་མ་རེད། ཨ་ནི་ཕྲ་མ་བཤད་རྒྱུ་ཡོད་མ་རེད། མི་གཞན་ལ་ཚིག་རྩུབ་བྱེད་རྒྱུ་ཡོད་མ་རེད། ཨ་ནི་དོན་དག་ཁྱོན་ནས་མེད་པའི་སྐད་ཆ་ཁྱོན་ནས་བཤད་མ་ཡོང་ཟེར་དེ་ག་རེ་རེད། དགེ་བ་རེད། དེ་མ་བཤད་ན་དགེ་བ་རེད་ཁྱོད་རང་། ད་ཅིག་མི་དགེ་བ་མང་པོ་ཅིག་འདི་ནས་ཡོང་གི་རེད། གཞན་དག་ལ་མགོ་སྐོར་བཏང་ནས་རྫུན་བཤད་ན་ཨ་ནི་ཐ་མ་ནམ་ཤུགས་དེ་ཡང་དཔེ་དེ་སྐྱིད་པོ་མེད་རྒྱུ་ཆགས་རེད་བ། མི་གཞན་དག་སྐྱིད་པོ་མེད་རྒྱུ། སོ་སོ་སྐྱིད་པོ་མེད་རྒྱུ། འོ་དེ་འདྲའི་ཆགས་དུས་ལ་དེ་ལ་མི་དགེ་བ་ཆགས་འགྲོ་རེད། རྫུན་བཤད་དུས། ཨ་ནི་ཕྲ་མ་བཤད་རྒྱུ་ཡོད་མ་རེད། ད་དུས་རྒྱུན་དུ་ལ་ཡ་དེ་འདྲའི་མ་ལབ་ནས་བསྡད་ན་ཁྱོད་རང་ཨ་ནི་དཔེ་མེད་ལས་ཀྱི་ག་རེ་ཟེར་ན། ད་ཅིག་སྤྱོད་པ་ཡག་པོ་ཞེ་པོ་ཆགས་རེད། ད་འཆལ་ཡིན་ཟེར་དུས་ཚིག་འབྲི་ཟེར། ཕྲ་མ་ཟེར་དུས་ཕན་ཚུན་མི་མཐུན་པར་བྱེད་པའི་ཚིག། ཕན་ཚུན་ཟེར་དུས་ལ་མི་གཞན་དག་གཉིས་མཐུན་པོ་ཡོད་སོང་ན་དེ་ལ་ཡ་དཀྲུག་ཤིང་གི་རྒྱག་གི་ཚིག་ལ་ཕྲ་མ་ཟེར་བ་རེད། ངག་འཁྱལ་ཟེར་ན་དོན་སྙིང་མེད་པའི་སྐད་ཆ། དོན་དག་ཁྱོན་ནས་མེད་རྒྱུ་གི་སྐད་ཆ་མང་པོ་ཅིག་བཤད་ཡོད་ར། དེ་ལ་ངག་འཁྱལ་ལབ་པ་རེད། འོ་དེ་བྱས། ད་ག་རེ་འགྲོ་ཚར་སོང་། ལུས་འགྲོ་ཚར་སོང་། ངག་འགྲོ་ཚར་སོང་། ད་ཡིད་རེད། བསམ་བློ་ཐོག་ནས། ད་བསམ་བློ་ཐོག་ནས་གསུམ་ཡོད་རེད། ད་ད་ལྟ་ག་རེ་རེད་འགྲོ་སོང་། ལུས་ཀྱི་དགེ་བ་གསུམ་འགྲོ་སོང་། གཅིག་གཉིས་གསུམ་དེ་འགྲོ་སོང་། ཨ་ནི་ངག་གི་དགེ་བ་གཅིག་གཉིས་གསུམ་བཞི་འགྲོ་ཚར་སོང་། ད་དེའི་ལྷག་མ་གསུམ་འདུག་བ། ལྷག་མ་གསུམ་པོ་དེ་ཡིད་ཀྱི་རེད། ཡིད། ཡིད། ད་ཡིད་དེ་ག་རེ་རེད་ཟེར་སོང་ན། ཡིད་དེ་ག་རེ་རེད་ཟེར་སོང་ན། ཡ། ཡིད་དེ། དགེ་བ་གསུམ་པོ་དེ། གཞན་གྱི་རྒྱུ་ནོར་ཐོབ་ན་སྙམ་པའི་བརྣབ་སེམས་སྤོང་བ་ཟེར་འདུག་བ་འདི། གཞན་དག་གི་ཅ་ལག་དེ་ང་རང་ཅིག་ད་ཅིག་བྱུང་སོང་ན་བསམ་གི་བསམ་བློ་དེ་སྤོང་དགོས་རེད། དེ་བྱེད་ཡ་ཡོད་མ་རེད་ཟེར་བ་རེད། སྤོང་བ། དེ་མ་བྱས་ན་དཔེ་ཡག་པོ་རེད། ད་དེ་བྱས་སོང་ན་ཁྱོད་རང་རྐུ་མ་རྒྱག་ལས་ཉེན་ཁ་ཡོད་རེད། རྫུན་མ་བཤད་ལས་ཉེན་ཁ་ཡོད་རེད། དེ་ནི། ཁྱོད་རང་གིས་རེད་བ། ཅ་ལག་དེ་ཐོབ་པའི་ཆེད་དུ། དཔེར་ན་འདི་འདྲའི་རྫུན་མ་འགའ་ཤས་ཀྱིས་འདི་འདྲ་བཤད་ཀྱི་ཡོད་རེད་ད། དཔེར་ན་དཔེ་བཞག་ནས་རེད་བ། དཔེ་བཞག་ནས་རྫུན་མ་བཤད་སྟངས་དེ་ད་གཞན་དག་གི་བརྣབ་སེམས་ཡོད་སོང་ན། དཔེར་ན་ ད་ལྟ་ངས་གོང་དུ་ཞུས་ཡིན་པ། རྒན་བཀྲ་ཤིས་རྣམ་རྒྱལ་གྱིས་དེ་འོག་འཇུག་དེ་དང་བར་འགོག་གི་ལྟ་ཡ་འདི་ང་ལ་དགོས་ཀྱི་ཡོད་ན། ད་ང་རྟག་པར་རེ་ཞིག་དེ་བསམ་བསྡད་ཡོད། དེ་བསམ་བསྡད་དུས་ད་ངས་བསམ་དུས་དེ་ནས་བསམ་བློ་འདྲ་མི་འདྲ་བཏང་དགོས་རེད། ད་དེ་ང་དགོས་ཀྱི་ཡོད་ར། དེ་དགོས་དུས་ངས་རྫུན་བཤད་དགོས་རེད་ད། ད་རྒན་ཁྱོད་རང་ལ་རྫུན་བཤད་དགོས་རེད། ད་རྒན་ཁྱོད་རང་གི་འོག་འཇུག་ཅིག་འདུག་ཨ། བར་འགོག་གི་ལྟ་ཡ་གཉིས་འདུག་ཨ། ཐིག་པའི་གོང་། ད་དེ་མི་གཞན་དག་གིས་སྤྲད་རོགས་ལབ་ཀྱི་འདུག་ད་ཁྱོད་རང་སྤྲད་ཀྱི་ཡིན་པས་ཟེར་བྱུང་། དེ་འདྲས་བཤད། ད་རྫུན་རེད་བ། དེ་མི་གཞན་དག་གིས་སྤྲད་རོགས་ལབ་ཉེན་ཡོད་མ། ང་རང་རང་དགོས་ཀྱི་རེད། དེ་རྫུན་རེད། ད་རྫུན་བཤད་དགོས་རེད། ད་ང་དགོས་ཀྱི་རེད་བ། ཡ་ཡ། རྫུན་བཤད། ད་དེ་ནས་རྒན་གྱིས་ད་ང་སྤྲད་ཀྱི་མིན། འདི་ང་རང་ཡག་པོ་ཡོད་ཟེར་ལབ་རེད་བ། ད་རྫུན་བཤད་ཚར་སོང་ཨ། དེ་མ་སྤྲད་རེད། ད་མ་སྤྲད་དུས་ད་དེའི་རྒྱབ་ལོགས་ལ་དེ་ལས་སྡུག་ཚུལ་ལེན་དགོས་རེད། རྐུ་མ་རྒྱག་བསམ་བློ་བཏང་དགོས་རེད། ཡ་ཡ། ད་ང་སྐོར་ར་བརྒྱབ་ནས་རྒན་བཀྲ་ཤིས་རྣམ་རྒྱལ་གྱི་སྒོ་དེ་ག་དུས་ཕྱེ་གི་འདུག་ག་དུས་རྒྱག་གི་འདུག་རྐུ་མ་ག་འདྲས་རྒྱག་དགོས་འདུག་བསམ་བློ་བཏང་དགོས་རེད། ད་རྒན་བཀྲ་ཤིས་རྣམ་རྒྱལ་གྱིས་ད་བརྣབ་སེམས་ཟེར་ཡ་དེ་སྡུག་ཅག་ཡིན་པའི་རྒྱུ་མཚན་ཤེས་དགོས་རེད་ད། རྒན་བཀྲ་ཤིས་རྣམ་རྒྱལ་གྱིས་ཅ་ལག་དེ་ཡག་པོ་ཞིག་ཉར་དེ་རེད། ད་མི་དེ་རྐུ་མ་རྒྱག་ས་རེད་བསམ། ཡག་པོ་ཕར་ཚུར་འགྲོ་དུས་སྒོ་ལྕགས་བརྒྱབ། གཟབ་གཟབ་བྱས། ཡག་པོ་དེ་དེ་ང་རྐུ་མ་རྒྱག་ཡག་གི་དེ་གོ་སྐབས་ཁྱོན་ནས་རག་གི་མ་རེད། ད་ངས་ག་རེ་བསམ་བློ་བཏང་དགོས་རེད། གཞུག་ལ། ད་བྱེད་ཡ་མི་འདུག་བསད་དགོས་བསམ་ནས་དེ་འདྲའི་བསམ་བློ་བཏང་དགོས་རེད་ད། དངོས་གནས་རེད་ད། ཡ་ཡ། དེ་རེད། བོད་ནང་ལ་དེ་འདྲས་བྱུང་ཡོད་རེད། རེད་བ། ད་ཁོ་བསད་དགོས། བསད་ཤེས་ན་ང་ཅ་ལག་དེ་ཡིན་གྱི་རེད་བསམ་ནས་ཨོ་དེ་འདྲས་བསད་ཡོད་རེད། རེད་བ། རྐུ་མ་དེ་འདྲས་གི་མི་བསད་གི་ཡོད་རེད་བ། རྐུ་མ་རྒྱག་ནས་དེ་ག་རེ་བྱུང་དགོས་རེད། བརྣབ་སེམས་ནས་ལ་བྱུང་དགོས་རེད། གཞན་དག་གི་ཅ་ལག་དེ་ང་བྱུང་ན་བསམ་རྐུ་མ་རྒྱག་ག་བྱེད། རྐུ་མ་རྒྱག་དུས་ལམ་འགྲོ་མ་འགྲོ་བྱེད་མི་བསད་བྱ་ཅིག་ཡོད་རེད། རྐང་བཙུགས་ནས་ནི་དེ་འཕྲོག་པའི་ཆེད་དུ་མི་བསད་མཁན་དེ་འདྲས་བྱུང་ཡོད་རེད། ཨོ་དེ་རེད། ད་ཚོང་ཁང་དེ་འདྲའི་ནང་ཡོང་ཚེ་རྐུ་མ་ཡོང་གི་འདུག་བ། དེ་བརྣབ་སེམས་ནས་སླེབས་ཡོང་རེད། བརྣབ་སེམས་དེ་དུས་གཏན་དུ་བྱས་ཡོད་མ་རེད་ཟེར་བ་རེད། སོ་སོ་ཅ་ལག་ག་རེ་དགོས་ཀྱི་ཡོད་ན་དེ་ཉར་བདག་པོ་རྒྱག་དེ་སོ་སོ་ལ་དབང་ཆ་ཡོད་རེད། མིའི་ཅ་ལག་ཇུས་གཏོགས་བྱས་དེ་ང་དགོས་ཡོད་བསམ་བསམ་བློ་རྒྱུན་རིང་པོ་བཏང་སོང་ན་མཐའ་མ་ནམ་མཇུག་དེ་ཁྱོད་རང་མི་གསོད་མཁན། རྐུ་མ་རྒྱག་མཁན། རྫུན་བཤད་མཁན་དེ་ཆགས་ལ་ཉེན་ཁ་ཡོད་དུས་སེམས་དེ་མེད་པ་བཟོ་དགོས་རེད་ཟེར་བ་རེད། དེ་རེད། དེ་འདྲས་ཀྱི་སེམས་པ་མེད་པ་བཟོ་ཐུབ་ན་སེམས་པ་གཙང་མ་ག་འདྲས་ཡོང་རེད། ཡག་པོ་ག་འདྲས་ཡོང་ས་རེད། ཨ་ནི་རྐུ་མ་ཟེར་དེ་མ་རེད། རྒྱལ་ཁབ་ནང་ལོགས་ལ། ཇག་པ་ཟེར་དེ་ཡོང་གི་མ་རེད། ཇག་པ་ཟེར་དེ་རེད་བ། མི་གཞན་དག་གི་ཅ་ལག་ང་བྱུང་ན་བསམ་རྐུ་མ་རྒྱག་ལེ་ཇག་པ་རྒྱག་ཨ་ནི་མི་བསད་ཤིག་འདུག་བ། འོ་དེ་ང་ཚོ་ནང་ཆོས་ནང་ཏག་ཏག་ཡོད་རེད། རྒྱལ་ཁབ་ག་འདྲ་ཅིག་གི་རྩ་ཁྲིམས་ཡིན་ན་མི་དགེ་བ་10་དང་། མི་དགེ་བ་10་ནང་ལ་མ་འདུས་པའི་གི་རྩ་ཁྲིམས་ཅིག་ཕལ་ཆེར་ཡོད་ཀྱི་མ་རེད་བསམ་འདུག་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་ནང་ལ་མ་འདུས་པ། ད་བོད་པའི་ཉམས་ཞིབ་པ་དེ་ཚོ་ལབ་ཡོད་རེད། ད་དེ་དངོས་གནས་དྲང་འདི་འདྲས་ཅིག་རེད་ཤག་ཟེར་དུས་དུས་བསམ་བློ་ག་འདྲས་བཏང་ཡིན་ན་ཟེར། འོ་དེ་རེད། འོ་ད་དེ་རེད། བརྣབ་སེམས་ཟེར་ཡ་དེ་གི་གྲུབ་འབྲས་སྡུག་ཅག་དེ་དེ་འདྲས་སླེབས་དགོས་རེད། འོ་དེ་བྱས། བརྣབ་སེམས་བྱས། དེ་ནས་གནོད་སེམས། གནོད་སེམས་ཟེར་དུས་གནོད་སེམས་སྤང་བ་ཟེར། གནོད་སེམས་སྤང་དགོས་རེད། བྱེད་རྒྱུ་ཡོད་མ་རེད། གནོད་སེམས་ཟེར་དུས་ག་རེ་རེད། གཞན་ལ་སྡུག་བསྔལ་སྦྱོར་འདོད་ཀྱི་སེམས། གནོད་སེམས་ཟེར། མི་གཞན་པ་དེ་ངས་ལྟད་མོ་བལྟས་ཤིག་ཁོ། རེད་བ། གནོད་པ་ཅིག་སྐྱེལ་དགོས་བསམ་ཡ་ཟེར་བསམ་པ་ཡོད་རེད་བ། འོ་དེ་རེད། དེ་ཚད་དགོས་མ་རེད། ཨ་ནི་ཆེ་ས་ཕྱིན་ན་རྒྱལ་ཁབ་ལ་ཡ་གནོད་པ་སྐྱེལ་ཡ། ད་ཡོད་ར་གནོད་པ་སྐྱེལ་གི་འདུག་བ། དེང་སང་ཕར་ཚུར་རྒྱལ་ཁབ་སོ་སོ་ལ་ཡ་གནོད་པ་སྐྱེལ་རེས་བྱས། དཔེ་སྡུག་ཅག་བྱེད་རེས་བྱས། མཐའ་མ་ནམ་མཇུག་དེ་ད་ག་རེ་ཡོང་དགོས་རེད། མཐའ་མ་ནམ་མཇུག་དེ་ཡག་ཅིག་ཡོད་མ་རེད། དམག་འཁྲུག་རྒྱག་ཡ། ཨ་ནི་མི་ཕན་ཚུན་བསད་ཡ། ཨོ་དེ་འདྲས་ཡོང་དགོས་རེད། དེ་གི་སེམས་དེ་རྩ་བ་ཉིད་ནས་སྤང་དགོས་རེད་ལབ་རེད། བྱེད་ཡ་ཡོད་མ་རེད་ལབ་རེད། ད་དེ་འདྲས་ཅིག་བྱུང་སོང་ན་འཛམ་བུ་གླིང་བདེ་སྐྱིད་ཡོང་ས་རེད། ཡོང་ས་མ་རེད། ནང་ཆོས་ཀྱིས་བདེ་སྐྱིད་བསྐྲུན་ཐུབ་ཀྱི་རེད། ནང་ཆོས་ཀྱིས་འཛམ་བུ་གླིང་ཁོ་རང་ཡག་པོ་བཟོ་ཐུབ་ཀྱི་རེད་ཟེར་ཡ་དེ་དེ་རེད། འོ་དེ་རེད། ད་ལོག་ལྟ་སྤང་བ་དེ་རེད། ལོག་ལྟ་ཟེར་དུས་དཀོན་མཆོག་ལས་རྒྱུ་འབྲས། ཚེ་སྔ་མ་ཟེར་ཡ་དང་ཚེ་ཕྱི་མ་ཟེར་ཡ་ཡོད་མ་རེད་ཟེར་ཡ་དེ་ལོག་ལྟ་རེད། དེ་བྱེད་ཡ་ཡོད་མ་རེད་ཟེར་དུས་ལོག་ལྟ་སྤང་བ་ཟེར། འོ་དེ་རེད། ད་དོན་དག་རྡོག་རྡོག་ག་རེ་ལབ་དགོས་རེད་ཟེར་ན་དེ་རིང་དགེ་བ་10་ཡོད་རེད་ཟེར་བ་རེད། དགེ་བ་10་པོ་དེ་ཨ་ནི་ལུས་ཀྱི་དགེ་བ་གསུམ། ངག་གི་དགེ་བ་བཞི། ཡིད་ཀྱི་དགེ་བ་གསུམ་ཡོད་རེད། དེ་འདྲའི་དགེ་བ་གསུམ་པོ་དེ་ཁྱོད་རང་དུས་རྟག་པར་རེ་ཞིག་བསམ་བློ་བཏང་ཐུབ་ན། རེད་བ། དེ་ནང་བཞིན་བྱེད་ཐུབ་ན་ཁྱོད་རང་ཡག་པོ་མ་ཚད་པས་ཁྱོད་རང་གཞུག་མ་མི་ཆེན་པོ་ཆགས། རྒྱལ་ཁབ་ཅིག་གི་སྲིད་སྐྱོང་ཆགས་སོང་ན་ཨ་ནི་འཛམ་བུ་གླིང་ལ་ཡང་ཕན་ཐོགས་བྱེད་པའི་གི་ཨ་ནི་ཁྱོད་རང་གི་ལམ་ཁ་ཅིག་བཟོ་ཐུབ་ཀྱི་རེད་ཟེར་བ་རེད། ད་དེ་མ་ཡིན་པའི་མི་དཔེ་ཕྲ་མ་རྫུན་མ་གནོད་སེམས་ཅན་སླེབས་སོང་ན་དེའི་གཞུག་གུ་ལ་ཁོ་རང་གིས་དེ་བྱས་ནས་མི་གཞན་དག་ལ་གནོད་པ་སྐྱེལ་ཡ་ཡིན་པ་དེ་100%་རེད། ཁོ་རང་ག་རེ་རེད། མི་ཁོ་རང་ད་སེམས་པ་ཁོ་རང་སྡུག་ཅག་ཡིན་དུས་སྡུག་ཅག་གི་ལས་ཡིན་ལས་ཡ་ཡིན་པ་100%་རེད་བ། འོ་དེ་རེད། དེའི་དུས་ལ་ཡ་འདི་10་པོ་དེ་ལ་ཡ་ནི་ཡག་པོ་གནང་རོགས། དེ་ནི་བརྣབ་སེམས། མི་གཞན་གྱི་ཅ་དངོས་རང་ལ་ཐོབ་འདོད་ཀྱི་བསམ་པ་དེ་ལ་བརྣབ་སེམས་ཟེར། ལོག་ལྟ་ཟེར་དུས། ཡག་སྡུག་དཀར་ནག་ལོག་པར་བྱེད་པའི་སེམས་སྡུག་ཅག་ཡག་པ་དེ་ཚོ་ཆ་ཚང་སྡུག་ཅག་རེད་ལབ། སྡུག་ཅག་ཆ་ཚང་ཡག་པ་རེད་ཟེར་དུས་མི་ཁ་ཤས་ཡོད་རེད་བ། གཙོ་ཆེ་ཤོས་དེ་འདི་རེད། དཀོན་མཆོག་དང་ལས་རྒྱུ་འབྲས་མེད་པ། ཚེ་སྔ་ཕྱི་ཚེ་སྔ་མ་ཡོད་མ་རེད། སྐྱེ་བ་ཕྱི་མ་ཡོད་མ་རེད་ཟེར་ཡ་དེ། ལམ་གཉིས་དེ་བསམ་བློ་དེ་ལོག་ལྟ་རེད། དེ་བྱེད་ཡ་ཡོད་མ་རེད་ཟེར། འོ་དེ་རེད། ད་དེ་ནས་ཡང་སྐར་མ་ཁ་ཤས་འདུག་ད་སྐར་མ་དེ་ནས་རྦད་དེ་ཆུ་ནང་བཞིན་འགྲོ་གི་འདུག་རེད་བ། ད་དྲི་བ་ལན་རྒྱོབ། ལུས་ཀྱི་དགེ་བ་གསུམ་པོ་ག་རེ་ག་རེ་རེད། ལུས་ཀྱི་དགེ་བ་གསུམ་ཡོད་བ། ལུས་ཀྱི་དགེ་བ་གསུམ། ད་དྲི་བ་གཉིས་ཁུག་འདུག་བ་འདི་ལ། ལུས་ཀྱི་དགེ་བ་གསུམ། དེ་ནས་ག་རེ་རེད། ངག་གི་དགེ་བ་བཞི་རེད། རེད་བ། ངག་གི་དགེ་བ་བཞི་པོ་ག་རེ་ག་རེ་རེད། ད་སྦྱོང་ཚན་ནང་འབྲི་ཡ་དེ་རེད། སྦྱོང་ཚན་ནང་འབྲི་ཡ་དེ་རེད། ངག་གི་དགེ་བ་བཞི་བྱས། དེ་གཉིས་ཁུག་དེ་བྱས། ཡི་འོག་གི་དེ་གསུམ་བཞི་ཁོ་དེ། རྒན་གཅིག་བྱས་སེ། ངག་གི་དགེ་བ་བཞི་ག་རེ་ག་རེ་རེད། དགེ་བ་བྲིས། ཨ་ནི། ཡིད་ཀྱི་དགེ་བ་གསུམ་པོ་དེ་ག་རེ་ག་རེ་རེད། འོ་དེ་རེད། ད་སོ་སོ་ལན་བྲིས་དགོས་རེད་རེད་བ། ལུས་ངག་ཡིད་གསུམ་གྱི་དགེ་བ་དེ་ག་རེ་ག་རེ་རེད། ངག་གི་མི་དགེ་བ། རྒན་ལགས་ངག་གི་མི་དགེ་བ་བྲིས་འདུག་ངག་གི་མི་དགེ་བ་བྲིས་འདུག་ངག་གི་དགེ་བ་བྲིས་མི་འདུག་ཨ་ལེ་ཨ་ལེ་ལེ། རེད་རེད་རེད། ད་དེ་ཡ་དེ་རྦད་འཁྲུགས་སོང་ད། ང་རང་གི་ད་ལྟ་འཁྲུགས་སོང་ད། ཡང་དེ་དེར་དེ་འགྲིག་སོང་དེ་ཡིན་འདུག་ཟེར་ད། ཡང་ད་ར་ཨ་ཞང་འཁྲབ་ཁ་ཅིག་ནོར་སོང་ཟེར། ངག་གི་མི་དགེ་བ་བྲིས་འདུག་ལུས་ཀྱི་དགེ་བ་གསུམ་ག་རེ་རེད་ག་རེ་རེད་ཟེར། ལུས་ཀྱི་དགེ་བ་གསུམ་པོ་དེ། ལུས་ཀྱི་དགེ་བ་གསུམ་པོ་དེ་འདི་རེད། ལུས་ཀྱི་དགེ་བ་གསུམ་པོ་དེ། ལུས་ཀྱི་དགེ་བ་གསུམ་པོ་དེ་སྲོག་མི་གཅོད་པ། དགེ་བ་རེད་ད། དགེ་བ་10་ཟེར་འདི་ནང་ལན་རྒྱག་དགོས་ད། སྲོག་མི་གཅོད་པ། མ་བྱིན་པ་ལེན་པ། ལོག་གཡེམ་ཟེར་དེ་ལུས་པོ་འགུལ་སྐྱོད་བཏང་ཡ་རེད་བ། འོ་དེ་ཡིན་དུས་ལ་འདི་ལ་མི་བྱེད་པ་དེ་ཚོ་རྫུན་མི་ཤོད་པ་དང་ཨ་ནི་སྲོག་མི་གཅོད་པ་དེ་ཚོ་ལུས་ཀྱི་དགེ་བ་གསུམ་རེད། ད་དེ་ཡ་དེ་ནས་ངག་གི་དགེ་བ་བཞི་ག་རེ་རེད། གང་དང་གང་རེད། ངག་ཟེར་དུས་ལ་སྐད་ཆ་བཤད་ཡ་དགོས་རེད་བ། སྐད་ཆ་བཤད་ཡ་དེ་ལ་དགེ་བ་བཞི་པོ་དེ། རྫུན་མི་བཤད་པ། ཕྲ་མ་མི་བྱེད་པ། རྫུན་མི་བཤད་པ། ངག་འཁྱལ་མི་བྱེད་པ་དེ་ངག་གི་དགེ་བ་བཞི་རེད། ད་ངག་གི་མི་དགེ་བ་བཞི། མི་དགེ་བ་བཞི་པོ་དེ་ག་རེ་རེད་ཟེར་ན། འདི་འདྲ་རེད། ངག་གི་མི་དགེ་བ་བཞི། རྫུན་བཤད་སོང་ན་མི་དགེ་བ་རེད། ཕྲ་མ་བྱས་སོང་ན་མི་དགེ་བ་རེད། ཚིག་རྩུབ་བྱས་སོང་ན་མི་དགེ་བ་རེད། ངག་འཁྱལ་བྱས་སོང་ན་སྡིག་པ་རེད། ད་སྡིག་པ་ཟེར་དུས་མི་དགེ་བ་ལབ་པ་རེད། འོ་དེ་རེད། ངག་ལ་བཞི་ཡོད་རེད། སྡིག་པ་བཞི་ཡོད་རེད། རྫུན་རེད། ཕྲ་མ་རེད། ཚིག་རྩུབ། ངག་འཁྱལ། འོ་དེ་རེད། བཞི་རེད། འོ་དེ་བྱས། ངག་གི་མི་དགེ་བ་བཞི་དེ་རེད་བ། འོ་ངག་གི་མི་དགེ་བ་བཞི། ངག་གི་དགེ་བ་བཞི། དེ་བྱས། ངག་གི་དགེ་བ་བཞི། ངག་གི་མི་དགེ་བ་བཞི། ད་དེ་འདྲ་བོ་འདྲ་བོ་འདུག་བ། ག་འདྲ་ག་འདྲ་རེད་ཡང་། ཡིད་ཀྱི་དགེ་བ་གསུམ་པོ་ག་རེ་རེད། ད་དེ་ཡིད་ཀྱི་དགེ་བ་གསུམ་པོ་དེ། ཡིད་ཟེར་དུས་བསམ་བློ་བཏང་སྟངས་རེད་བ། འདི་རེད། བརྣབ་སེམས་སྤང་བ། བརྣབ་སེམས་ཟེར་དུས་གཞན་དག་ལ། ཅ་ལག་འདི་ང་ལ་ཐོབ་ན་བསམ་པའི་གི་བསམ་བློ་དེ་མེད་པ་བཟོ་དགོས་རེད། དེ་ནས་གནོད་སེམས་སྤང་བ། ལོག་ལྟ་སྤང་བ། དེ་ཚོ་ག་རེ་རེད། ཡིད་ཀྱི་དགེ་བ་གསུམ་རེད། ད། གནོད་སེམས་བརྣབ་སེམས་ཟེར་རེད་བ། ཨ་ནི་གཞན་དག་གི་ཅ་ལག་འདི་ང་རང་བྱུང་ན་བསམ་ཡག་གི་བསམ་བློ་བཏང་ཡ་འདི་བརྣབ་སེམས་བྱེད། ཨ་ནི་གནོད་སེམས་བྱེད། ལོག་ལྟ་བྱེད། འོ་དེ་མི་དགེ་བ་རེད། སེམས་པའི་མི་དགེ་བ་རེད། བསམ་བློ་བཏང་དུས་མི་དགེ་བ། གནོད་པ་སྐྱེལ་ཡ་དེ་བསམ་བློ་བཏང་གི་རེད་བ། ལོག་ལྟ་ཟེར་དུས་ལ་ཚེ་སྔ་མ་ཡོད་མ་རེད། སྐྱེ་བ་ཕྱི་མ་ཡོད་མ་རེད་ཟེར་དུས་བསམ་བློ་བཏང་ནས་ཤེས་དགོས་རེད་བ། དེ་ཡིན་དུས་ལ། ཡིད་ཀྱི་མི་དགེ་བ་གསུམ་དེ་རེད། ད་ཧ་གོ་སོང་ཡ། ཧ་གོ་སོང་གོ་མ་སོང་། ཧ་གོ་སོང་ངེད་རང་། འོ་ཡ། ད་དེ་ནས་མཐུན་སྦྱོར་བྱེད་ཡ་རེད། ཚིག་རྩུབ་སྨྲ་བ་ཟེར་དུས་ལ། ཨ་ནི་ཚིག་རྩུབ་སྨྲ་བ་ཟེར་དུས་སྐད་ཆ་བཤད་དགོས་རེད་བ། ངག་གི་མི་དགེ་བ་རེད་དང་ཡིད་ཀྱི་མི་དགེ་བ་རེད་དང་ག་རེ་རེད་དོ་དེ། མཐུན་སྦྱོར་བྱེད་ཡ་དེ་རེད། ད་དེ་ནས་སྐར་མ་ཁ་ཤས་ཅིག་ལུས་བསྡད་ཤག་སྐར་མ་ཁ་ཤས་དེའི་ནང་ལོགས་ལ་ཨ་ནི་ཁྱོད་ཚོ་ང་ལ་ཡ། དྲི་བ་བཏང་ཡོད་ན་དྲི་བ་བཏང་ལ། དྲི་བ་ཡོད། ལགས་སོ། སྦྱོང་ཚན་རྩ་ལ་དེ། སྦྱོང་ཚན་རྩ་ལ་ར་དེ་དྲི་བ་ཚང་མ་དྲི་བ་རེད། ག་ཟེར་ན་རྒན་ལགས་ཚང་གིས་དེ་ལ་སོགས་ང་ཚོ་དེ། ལུས་ངག་ཡིད་གསུམ་གྱི་དགེ་བ་གཅིག་པུ་དྲི། དགེ་བ་ག་རེ་རེད་གཅིག་པུ་འོ་རེད་རེད། དཔེར་ན་འདི་རེད་དོ། ངག་གི་དགེ་བ་ག་རེ་ག་རེ་རེད། གང་དང་གང་ཡིན་ནམ་ཟེར་ན། ལན། ངག་གི་དགེ་བ་ནི། ངག་ཟེར་དུས་སྐད་ཆ་བཤད་པ་རེད་བ། ཨ་ནི་ཕྲ་མ་སྤོང་བ། ཚིག་རྩུབ་སྤང་བ། ངག་འཁྱལ་སྤང་བ། ཨ་ནི་འོ་བཞི་ཡོད་བ། ངག་གི་དགེ་བ་བཞི་ཡོད་བ། ཨ་ནི་དང་པོ་ག་རེ་རེད། རྫུན་སྤོང་བ། ཕྲ་མ་སྤོང་བ། ཚིག་རྩུབ་སྤོང་བ། ཨ་ནི་ངག་འཁྱལ་སྤོང་བ་དེ་བཞི་རེད་ཟེར་འབྲི་དགོས་རེད། ད་ཨ་ནི་ལུས་ངག་ཡིད་གསུམ་གྱི་མི་དགེ་བ་དྲུག་མ་ར། དྲུག་རེད། མི་དགེ་བ་དེ་དྲུག་རེད། མི་དགེ་བ་ག་རེ་ལབ་འདུག་དྲི་བ་ནང་ལ། ད་ཕ་དྲུག་དང་ཡིད་ཀྱི་མི་དགེ་བ་གསུམ་ག་རེ་རེད། ངག་གི་མི་དགེ་བ་གསུམ་བཞི་ག་རེ་རེད། ཨོ་ད་ཡིད་ཀྱི། ཁྱོད་ལུས་ཀྱི་ཨེ། ངག་དང་ཡིད་ཀྱི་གཉིས་ཀ་མི་དགེ་བ་དྲུག་དང་ར་དེ་ཚོ་དྲུག་གི་རེད། ག་དུ་ག་བྲིས་འདུག་དེ་འདྲ་ཅིག་ང་ད་དྲུག་ཏུ་དྲུག་པ་ཡིད་ཀྱི་མི་དགེ་བ་གསུམ་གང་དང་གང་རེད་དམ། ཨོ་ད་འདི་ལ་ལན་ག་འདྲས་བྲི་དགོས་རེད། རེད་བ། འདི་འདྲས་རེད། ལན། རེད་བ། ཡིད་ཀྱི་མི་དགེ་བ་གསུམ་ནི། རེད་བ། ཨ་ནི་ཡིད་ཀྱི་མི་དགེ་བ་གསུམ་ཡིད་ཟེར་དུས་ལ། བརྣབ་སེམས་གཅིག་ཡིན་པ། བརྣབ་སེམས་གཅིག་བརྣབ་སེམས་དང་། ཨ་ནི་དེ་ནས་ག་རེ་རེད། གནོད་སེམས། གནོད་སེམས་རེད་བ། མི་གཞན་དག་ལ་གནོད་སེམས། གནོད་སེམས། ཨ་ནི་དེ་ནས་ག་རེ་རེད། ལོག་ལྟ། ལོག་ལྟ། ལོག་ལྟ་གཅིག་རེད་བྲིས་ན་འགྲིག་གི་རེད་དེ། གཅིག་ཡིན་ཟེར་ན་འགྲིག་གི་རེད་པས་ཀྱི། ཨོ་གཅིག་རེད་རེད་བ་བྲིས་ན་འགྲིག་གི་རེད། ཡིད་ཀྱི་མི་དགེ་བ་གསུམ་གང་དང་གང་རེད་དམ། གང་དང་གང་རེད་ཟེར་ཏེ་རེ་རེ་བྲི་དགོས་རེད་འདི། གང་དང་གང་རེད་དམ་ཟེར་དུས་བ། ལན་ཟེར་ཡིད་ཀྱི་མི་དགེ་བ་གསུམ་ནི་བརྣབ་སེམས་དང་གནོད་སེམས་ལོག་ལྟ་གཅིག་རེད། བྲིས་ཤེས་ན་ཡག་པོ་ཡོད་རེད། ངག་གི་མི་དགེ་བ་གསུམ་དེ་ག་རེ་ཡིན་ནི། ངག་གི་མི་དགེ་བ་གསུམ་ཅི་ཟེར། ངག་གི་མི་དགེ་བ་བཞི་ཡོད་བ། བཞི་ཡོད། ངག་ལ་མི་དགེ་བ་བཞི་ཡོད་ད། དཔེར་ན་ལན་ཟེར་བ། ལན་ཟེར་ནས་ཚེག་རིང་གཅིག་དབུ་ཅན་བྲིས་ཡིན་ན་ཚེག་རིང་གཅིག་བྲིས། ཨ་ནི་ངག་གི་མི་དགེ་བ་བཞི་ནི། བཞི་ནི་ཟེར་ཟེར་ད་ར་བཟི་བའི་བཟི་དེ་བྲིས་སོང་བ། བཞི་ནི། ཨ་ནི་ག་རེ་རེད། ངག་གི་མི་དགེ་བ་བཞི་རེད་བ། རྫུན་ག་རེ་ཡང་། དེ་རྫུན། རྫུན། ཕྲ་མ། ཕྲ་མ། དེ་ནས་ག་རེ་རེད། རྫུན། ཚིག་རྩུབ་རེད་བ། ཚིག་རྩུབ་ཡོད་རེད། ཚིག་རྩུབ། དེ་ནས་ངག་འཁྱལ་རེད་བ། དེ་ནས་ངག་འཁྱལ། ངག་འཁྱལ་རེད། ང་ག་ངག་བ་འོ་ཁ་ཡ་བཏགས་ཁྱ་ལ་འཁྱལ། བ་འོ་ཇ་ས་བཅད། ར་ན་མོ་རེ་ད་རེས། འོ་འདི་རེད། ལགས་སོ་རྒན་ལགས། འདུག་སེ་ལན་བརྒྱབ་ན། དེ་ནས་འདི་ནས་ཏོག་ཙམ་རྐུ་མ་རྒྱག་རེད་བ། ངག་གི་མི་དགེ་བ་བཞི་གང་དང་གང་རེད་ཟེར་དུས་ལ། ལན་ཟེར། ངག་གི་མི་དགེ་བ་བཞི་ནི་རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་བཅས་རེད། ལགས་སོ། ཡི་གེར་དབུ་ཅན་བྲིས་དུས་ལ་ཡ། བཞི་ནི་ཟེར་ཟེར་ལན་ཟེར་ཟེར་ནས་ཤད་གཅིག་རྒྱག་བཞི་ནི་ཟེར་ཟེར་ཤད་གཅིག་རྒྱག་ཨ་ནི་རྫུན་དང་ཕྲ་མ་ཟེར་དུས་ཡང་འདི་ཤད་གཅིག་རྒྱག་འདི་ཤད་གཅིག་རྒྱག་འོ་འདི་འདྲ་བྱས་ན་ཨ་ནི་སྙིང་རྗེ་པོ་ཡོད་རེད། ལགས་སོ་རྒན་ལགས། དེ་ནས་དྲི་བ་བཏང་མཁན་ཡོད། དྲི་བ་བཏང་ཡ་མེད། དྲི་བ་མེད་ཡ། ཨོ་ཡ། དྲི་བ་མེད་གི་ལ། ད་ཁྱོད་ཚོ་དུས་གཏན་དུ་ངས་ལབ་གི་ཡོད་རེད་བ། དགེ་བ་བཅུ་ཟེར་ཡ་དེ་རྒྱ་ཆེན་པོ་ག་འདྲས་འདུག་རེད་བ། དགེ་བ་བཅུ་སྒྲུབ་ཐུབ་ན་བྱེད་ཐུབ་ན་ཨ་ནི་ཁྱོད་རང་སྐྱིད་པོ་ག་འདྲས་ཡོང་ས་རེད། ཁྱོད་རང་གི་གྲོགས་པོ་གྲོགས་མོ་ལ་སྐྱིད་པོ་ག་འདྲས་ཡོང་ས་རེད། ཁྱོད་རང་གི་པ་ཕ་ཨ་མ་ལ་སྐྱིད་པོ་ག་འདྲས་ཡོང་ས་རེད། རེད་བ། ཨོ་དེ་ད་ལྟ་སྐད་ཆ་ཆུང་ཆུང་རེད་ར། པ་ཕ་ཨ་མ་ཟེར་ཡ་འདྲ། གྲོགས་པོ་གྲོགས་མོ་ཟེར་ཡ་འདྲ། སྤྱིར་བཏང་ཆུང་ཆུང་རེད། ད་དེ་ལས་ཆེ་བཏང་ན་ཁྱོད་རང་མ་འོངས་པ་རེད་བ། ང་ཚོ་བོད་མི་མང་གི་སྲིད་སྐྱོང་ཆགས་སོང་ན། ཁྱོད་ལ་ཨ་ནི་དགེ་བ་བཅུ་དེ་ཏག་ཏག་ཡོད་སོང་ན་མི་མང་ལ་སྐྱིད་པོ་ག་འདྲས་ཅིག་ཡོང་གི་རེད། ཁྱོད་བསམ་བློ་བཏང་སྟངས་ག་འདྲས་ཅིག་ཡོང་གི་རེད། གཅིག་བྱས། དེ་མ་ཚད་པའི་ཁྱོད་འཛམ་བུ་གླིང་ནང་ལ་མི་སྐད་གྲགས་ཆེན་པོ་ཅིག་ཆགས་སོང་ན། ཁྱོད་ཀྱི་སྤྱོད་ལམ་ཡག་པོ་དུས་རྒྱུན་དུ་དགེ་བ་བཅུ་རྐྱང་རྐྱང་བྱེད་ཀྱི་ཡོད་ན། མི་ཆ་ཚང་གིས་ཁྱོད་རང་འདི་རེད་ཟེར་གི་མ་གཏོགས་གི། ཁྱོད་ནི་སྡུག་ཅག་རེད་ལབ་གི་མ་རེད། ག་རེ་རེད། ཁྱོད་ཀྱིས་སྐད་ཆ་རྫུན་གཅིག་བཤད་གི་མ་རེད། མི་ལ་གནོད་པ་སྐྱེལ་ཡ་བསམ་བློ་གཅིག་བཏང་མ་རེད་ཁྱོད་ཀྱིས། དེ་མི་དེ་ཡག་པོ་རེད་འདུག་མ་རེད་ཨ་ནི། དེ་འདྲའི་མི་འཛམ་བུ་གླིང་ནང་ད་དཀའ་ལས་ཁག་པོ་རེད། རྒྱལ་བ་རིན་པོ་ཆེ་འགྲོ་མ་གཏོགས་མ་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་གསུང་གི་ཡོད། ངས་རྫུན་བཤད་གི་མེད་ཟེར་བ། སྐད་ཆ་རྒྱབ་མདུན་བཤད་གི་མེད། དྲང་པོ་དྲང་རྐྱང་རང་ཡིན་གསུང་གི་རེད། སྐྱབས་མགོན་རིན་པོ་ཆེ་ག་རེ་གསུང་གི་རེད། ང་འདི་འདྲའི་འཛམ་བུ་གླིང་སྐད་གྲགས་ཆགས་ཡ་ད་མི་གཞན་དག་གིས་མཐོང་ཆགས་དགོས་རྒྱུ་མཚན་དེ་ག་རེ་རེད། ང་ནང་ཆོས་བྱེད་དུས་རེད། དེ་མ་གཏོགས་གི་ང་ལ་ཡ་ཅིག་གཞན་དག་དམིགས་བསལ་གྱི་དེ་འདྲའི་མེད། ནང་ཆོས་བྱེད་དུས་དེ་འདྲའི་རེད་གསུངས་རེད། དེ་ག་རེ་རེད། ནང་ཆོས་བྱེད་ཡ་དེ་ཚོ་ཏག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 ་འགྲོ་དེ་མིས་མཐོང་དགོས་རེད། ང་ཁྱོད་ཁོ་ལ་ཡ་མིས་ཡིད་ཆེས་བྱེད་ཀྱི་རེད། ཁྱོད་རང་ལ་ཨོ་ཁོ་རྫུན་བཤད་ཀྱི་མ་རེད་ད་ཟེར་ཏེ་ཁྱོད་རྩ་བ་ཉིད་ནས་ཁོང་ཚོ་གི་ཡིད་ཆེས་བྱེད་ཀྱི་མ་རེད། ཁྱོད་རང་རྫུན་བཤད་ཟེར་ཏེ་དཔེ་སྐྱིད་པོ་ཡོད་རེད། ཨོ་དེ་རེད། ལགས་སོ་རྒན་བཀའ་དྲིན་ཆེ། ལགས་སོ། དེ་ནས་ང་ཚོ་གི་ཡིག་ཚད་སྐོར་དེ་ད་སང་ཉིན་གནངས་སང་ཉིན་ཟེར་དེ་འདྲ་ལ་ཡང་ངའི་ཝ་ཙབ་ནང་ལ་ཡང་ནས་ཡང་དུ་ལབ་འོང་གི་ཡིན། ཁྱོད་ཚོ་མ་ཤེས་པ་འདུག་ན། ཨ་ནི་ང་ལ་གསུང་རོགས་བྱེད། ད་ང་ཚོ་ཏོག་ཙམ་